རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ང་རྣམ་པ་ཚོ་གི་མདུན་དུ་བཅར་ནས། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གཙོས་བྱས་ཀྱི་ཡང་དག་པའི་དམངས་གཙོ་ཀ་བ་གསུམ། མགོ་རྟིང་སློག་མཁན་གྱི་ཚོགས་པ་དེ་གའི་གྲས་ཀྱི་ད་རེས་ཡི་གེ་ནི་ཚང་དུ་ཚོགས་ཀྱི་ཡོད་པ་སོང་ཙང་རྣམ་པ་ཚོ་གིས་དེ་གཟིགས་ནས་རྣམ་པ་ཚོ་ཁ་ཤས་མང་པོ་ཅིག་ཁྲག་ཤེད་འཕར་དུ་ཡོད་མདོག་ཁ་པོ་རེད། ཁ་ཤས་ཅིག་ནི་སེམས་པ་སྐྱོ་ནས་མིག་ཆུ་གཏོང་དུ་ཡོད་མདོག་ཁ་པོ་རེད། དེ་འདྲ་སོང་ཙང་ད་རེས་རྣམ་པ་ཚོ་གི་མདུན་དུ་བཅར་ནས་ཁྲག་ཤེད་འཕར་མཁན་དེ་ཚོ་ཁྲག་ཤེད་ཏོག་ཙམ་མར་ཆག་ཐུབ་ཡ་ཅིག་དང་། མིག་ཆུ་གཏོང་མཁན་དེ་ཚོ་མིག་ཆུ་ཆད་ཐུབ་ཡ་གི་རེ་བ་ཅིག་གི་ཐོག་ནས་ངས་རྣམ་པ་ཚོ་གི་མདུན་དུ་བཅར་བ་ཡིན། ད་དེ་བླ་རྒན་མགོ་དཀར་པོ་ཅིག་གི་གདོང་པར་ལྟ་མགོ་ལ་ལྟ་རྣམ་པ་ཚོ་གི་ཨ་ནི་ཅིག་ད་ག་ཚོད་ཁྲག་ཤེད་ཆག་ཐུབ་ཡ་དང་ཨ་ནི་ཅིག་མིག་ཆུ་ཆད་ཐུབ་ཡ་གི་དེ་འདྲ་གི་གནད་དོན་ཅིག་ངས་ངོས་འཛིན་བྱེད་ཀྱི་མེད། དེ་ཡིན་ན་ཡང་ང་ཚོ་བོད་དང་བོད་མི་ལ་དགའ་ཡི་གི་བསམ་པ་དང་བོད་དང་བོད་མི་ལ་བརྩེ་ཡི་གི་བསམ་པ་ཤ་དང་རུས་པའི་གསེབ་ལ་ཐིམ་ཟིན་པའི་གི་ཨ་ནི་བོད་ནང་ལོགས་ནས་གཞོན་སྐྱེས་བརྒྱ་ཕྲག་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ཉིན་རེ་ཉིན་རེ་ཇེ་མང་མང་འགྲོ་བ་དང་ཨ་ནི་ཤུགས་ཇེ་ཆེ་ཇེ་ཆེ་འགྲོ་གི་ཡོད་གི་རྣམ་པ་དེ་ངས་རྣམ་པ་ཚོར་སྤྱན་འབུལ་ཞུ་ཡ་ཡིན། དེའི་ཐོག་ནས་ཨ་ནི་རྣམ་པ་ཚོ་ཏོག་ཙམ་ཁྲག་ཤེད་འཕར་མཁན་དེ་ཁྲག་ཤེད་མར་ཆག་ཐུབ་ཡ་ཅིག་དང་ཨ་ནི་ཅིག་མིག་ཆུ་བཏང་དང་ཡིན་དེ་མིག་ཆུ་ཆད་ཐུབ་ཡ་གི་གནད་དོན་ཅིག་འདུག་བསམ་ནས་ད་དེ་སྟོན་ཡ་ཡིན། རྣམ་པ་ཚོ་ང་ཚོ་ད་ད་ལྟ་མཉམ་དུ་བརྙན་དེ་གས་དེ་ལྟ་ཡ་ཡིན་ཟེར། རྣམ་པ་ཚོ་ཡག་པོ་གཟིགས་རོགས་གནང་ཟེར་དེ་རེད། ཨ་ལས་ང་ཐོབ་རྒྱག་གོ་རྒྱག་གྲོ་ཉེར་ཆེ་ཞིག་རང་མགོ་ཅན་ཡི་གེ་ཟེར་བ་རེད། རང་མགོ་ཅན་ཡི་གེ་12། ཁྱེད་རང་གི་ལེ་ཚན་དེ་ལས་དངོས་གནས་དཔེ་མི་སྲིད་པའི་ཡག་པོ་ཞེ་དྲག་འདུག་ནམ་རྒྱུན་འདི་ཅིག་དུས་ཚོད་ཡོད་པའི་སྐབས་ལ་ཡང་ཁོམ་པ་ར་བྱུང་བ་ཡིན་ན་སོ་སོའི་ལེ་ཚན་ལ་ཡང་ཐད་གཏོང་ལ་ཡང་ལྟ་ཡག་དགའ་པོ་ཞེ་དྲག་ཡོད། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས། ཡ་དེ་ནས་དེ་རིང་ང་གི་ཐད་གཏོང་འདི་ལ་མྱོང་ཚོར་མི་འདྲ་བ་ག་འདྲ་བྱུང་སོང་ཅེས་ཐད་གཏོང་ནང་ལོགས་ལ་ཡང་ ཡག་པོ་ཞེ་དྲག་འདུག་ད་ཁྱེད་རང་གི་ཐད་གཏོང་དེ་ཡང་ཆ་བཞག་པ་ཡིན་ན་ཅིག་དྲི་བ་དྲིས་ལན་ཅིག་ད་མང་ཚོགས་ལ་ཡང་ཆ་བཞག་པ་ཡིན་ན་ཅིག་ལས་སླ་པོ་ཆགས། ད་གཙོ་བོ་དེ་ག་རེ་དར་ཁྱབ་བྱས་རེད་ཟེར་ན་ད་ཅིག་ང་ཚོའི་ཕ་སྐད་དེ་མི་ཚང་མས་ཤེས་ཡག་ཅིག་འདི་དར་ཁྱབ་བྱས་དེ་རེད་འདུག་ད་ཅིག་ད་ལྟ་སྤྱི་ཚོགས་ཀྱི་འཕེལ་རྒྱས་དང་སྦྲགས་བྱས་མི་མང་པོ་ཅིག་གིས་མིང་ཚིག་མང་པོ་ཅིག་ད་སོ་སོའི་ཕ་སྐད་ཐོག་ནས་བཤད་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་བཞག་འདུག་རེད། ད་ཅིག་རྒན་གོག་ཅིག་ནས་ལས་ཅིག་དུས་ཁ་པར་ཁ་པར་ཀྱང་ཧྲོའུ་ཅི་ཟེར་ནི་ཞིག་ཅིག་ཁ་པར་ཁ་ནས་ཡང་མ་ཐོན་ཡག་ཅིག་འདི་བསམ་བློ་ཞིག་གཏོང་དུས་དངོས་གནས་བློ་ཕམ་དགོས་ཡག་ཅིག་རེད་ཤག་རེད་ལ་དངོས་གནས། ཨ་ནི་ད་བྱས་ཙང་ང་ཚོ་གཞོན་སྐྱེས་ཚོ་ང་རའི་ལྟ་བ་ནང་ལ་ཡང་ཅིག་དེ་རིང་ཁ་སང་གཞོན་སྐྱེས་དེ་ཚོ་ཅིག་ཡང་ཅིག་སོ་སོའི་མི་རིགས་དང་ད་མི་ད་ལྟ་རྒྱལ་ཁབ་སྲིད་ཇུས་བཟང་པོ་དེ་འདྲས་ཅིག་སྒང་ལ་ཡང་མི་ཅིག་སོ་སོའི་མི་རིགས་ཀྱི་རིག་གནས་དེ་ག་ལ་ཡང་དེ་བས་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་འདྲས་ཅིག་ཡོད་རེད་པ། ད་དེའི་སྒང་ལ་ཡང་ང་ཚོས་བརྩོན་ལེན་བྱེད་དགོས་རེད་ཤག་ད་ཁ་ཤས་ཀྱིས་ཟེར་ན་ཅིག་སོ་སོའི་སྤུ་གུས་བོད་ཡིག་སྦྱང་དུས་ཙམ་པ་ཡང་ག་འདྲས་སོགས་རེད། ཨ་ཙི་ད་བོད་ཡིག་སྦྱང་དུས་སྐུ་ལས་ཁག་པོ་ཞེ་དྲག་འདུག་ད་སྤུ་གུ་སྡུག་པོ་དེ་འདྲས་སྟེར་གི་མེད་ཟེར་ནས་ཨེ་འདྲས་ཡོད་འདུག་ཨེ་འདྲས་ཐུག་དུས་ཡང་ངས་ང་རས་ག་འདྲས་ལོག་རེད། ང་རའི་ལྟ་བ་ཐོག་ནས་ཅིག་སློབ་གསོ་རྒྱག་གི་ཡོད། དཀའ་ལས་ཁག་པོ་ཡ་གང་ཡང་ཡོད་མ་རེད། ག་ལེ་ག་ལེ་སྦྱངས་པ་ཡིན་ན་ག་ལེ་ག་ལེ་ཤེས་ཀྱི་རེད་པ། རེད་ལ། ཅིག་ལམ་སང་མི་སྤུ་གུ་ཡ་གང་ག་ལོག་ཤེས་དགོས་ཡོད་ཟེར་ན་ཏག་ཏག་དེ་ཡིན་མ་རེད་པ། རེད་རེད་ལ། ཅིག་གལ་སྲིད་ཁོ་ཚོས་མ་སྦྱངས་ན་ཞུ་གོ་སྟོང་ཉིད་ལ་ཡ་ཕྱིན་པ་ཡིན་ན། བློ་ཕམ་པོ་ག་ཚོད་མ་རེད། རེད་དེ་ནས། ངོ་གཅིག་ནས་ཡིན་ན་ད་མི་དེ་ཚོ་གང་ག་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཀྱི་གྲུབ་ཆ་གལ་ཆེན་ཞིག་ཆགས་བསྡད་ཡོད་རེད་པ། རེད་ལ། ཅིག་སྟོང་པ་ཆགས་པ་ཡིན་ན་བློ་ཕམ་དགོས་ཡ་ཞིག་རེད། རེད། རེད། ཕ་སྐད། ཕ་སྐད་ནི་ཕ་མེས་ཀྱིས་ངེད་ཅག་ལ་གནང་བའི་ལེགས་སྐྱེས་ཀྱི་ཐོག་མ་ཡིན་ལ། ངེད་ཅག་གི་དྲན་པའི་ཁྲོད་དུ་ལུས་པའི་མཐའ་མཇུག་གི་སྙན་དབྱངས་ཡིན། གངས་དཀར་ཏི་སེའི་གཡས་གཡོན་ཧི་མ་ལ་ཡའི་ཕྱི་ནང་། རྨ་རྒྱལ་སྤོམ་རའི་ཉི་གསེབ་ཁ་བ་དཀར་པོའི་ལྷོ་བྱང་། ཕ་སྐད་ནི་བརྗིད་ཆགས་གངས་རི་སྟོང་གི་བླ་སྲོག་ཡིན། སྟོད་ཀྱི་མངའ་རིས་སྐོར་གསུམ། བར་གྱི་དབུས་གཙང་རུ་བཞི། སྨད་ཀྱི་མདོ་ཁམས་སྒང་དྲུག་ཕ་སྐད་ནི་ཁ་བ་ཅན་གྱི་སྙིང་གི་འཕར་ལྡིང་དང་དབུགས་ཀྱི་འབྱིན་རྔུབ་ཡིན། ལགས་སོ་ལགས་སོ། དཔེ་མི་སྲིད་པ་ཡག་པོ་གསུངས་སོང་། བཀའ་དྲིན་ཆེ་ཨ། སྐུ་ཚེ་རིང་། ཝ། ཝ། སྲིད་ཀྱི་ཁ་ལོ་བ། ཨོ། 厨师 བོད་སྐད་ག་རེ་ལབ་དགོས་རེད། མ་བྱན། བོད་པ། བོད་སྐད། བོད་ཡིག་བོད་ལྭ། 商人 ཟེར་ན་བོད་སྐད་ག་རེ་ལབ། ཚོང་པ། 茶馆。 ཇ་ཁང་། 饭馆。 ཟ་ཁང་། བོད་ཀྱི་རིག་གནས་ཆེ་བ་ལྔ། སྒྲ་རིག་པ། གསོ་བ་རིག་པ། བཟོ་རིག་པ། ཚད་མ་རིག་པ། 商人。 ཚོང་པ། 高中。 མཐོ་འབྲིང་། མཐོ་འབྲིང་། 茶馆 ཟེར་ན་ཧ་གོ་གི་འདུག་བ། ཇ་ཁང་རོ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། མདོ་རི་ལྟ་ལ་བང་རྩལ་ཡོད་ན་ཨ་ཅེ་ཐ་ལ་ཟད་མཐའ་མེད། སྐད་ཆ་མང་པོ་ཅིག་ད་མང་ཆེ་ཕ་གིའི་སློབ་གྲྭ་རེད་པས་རྒྱ་རིགས་རྐྱང་བྱས། ད་ལྟ་བོད་སྐད་མང་པོ་ཅིག་བཤད་དུས་ཟེར་ན་ད་དེ་སེམས་ནང་མ་འདྲེས་པ་ཅིག་ཡོང་འདུག་ཨ། རྒྱ་ཡིག་དེ་མར་དཔེ་རྒྱབ་མ་ཐུབ་ཅིག་ཡོང་འདུག་ཨ། ད་ད་ལྟའི་གི་ཐད་གཏོང་འདི་ཆ་བཞག་ན་ཨ་ནི་ང་ཚོ་རྒྱ་ནག་གི་སློབ་གྲྭ་ཡིན་ནའི་འདྲ་ཨ་འདྲ་ལ་ཡ་ད་བོད་ཡིག་ཨ་འདྲ་མ་འདྲེས་པ་ཨ་འདྲ་ཡོད་རེད་པ། ད་ད་ལྟ་བོད་ཡིག་འདི་དངོས་གནས་ཉམས་པ་གོང་འཕེལ་གཏོང་ཡ་ཨ་འདྲ་ཐད་ལ་ཡ་ཡག་པོ་ཞིག་གནང་འདུག་ཨ། ཐུགས་རྗེ་གནང་། བུ་མོ་སྐད་ངག་སྙན་མོ་རེད། བུ་ཆུང་མི་ས་རེད། ནག་ཆུ་བུ་མོ་གི་སེམས་མ་ཆ་འདྲ། བུ་མོ་སྐད་ངག་སྙན་མོ་རེད། བུ་ཆུང་གི་ས་རེད། ནག་ཆུ་བུ་མོ་གི་སེམས་མ་ཆ་འདྲ། ཚངས་དབྱངས་རྒྱ་མཚོའི་མགུར་གླུ་རྩོམ་པ་པོ། ཚངས་དབྱངས་རྒྱ་མཚོའི་མགུར་གླུ་རྩོམ་པ་པོ། ད་ཚངས་དབྱངས་རྒྱ་མཚོ་ཁོང་རེད་འགྱུར། རེད་ལ། ཡ་འདྲ་སོང་། ནི་ཞིང་ཆེན། ཞིང་ཆེན་ངས་བུ་ནུ་རྫོ་ལེན། བུ་འཁོར་ང་རྫོ་ལེན། རེད་རེད། ཀན་སུའུ། རེད། མཚོ་སྔོན། རེད། ཡུན་ནན། རེད། བོད་རང་སྐྱོང་ལྗོངས་ཤེར་དྷ་ར། རེད། ཙ་ཁ་ན་ཨ་རོ་ཁ་ཐ། ཤི་ཉིན་ཧྲ། ཟི་ལིང་ནི་ཡིན་གྱི་མ་རེད། མཚོ་སྔོན་རེད་བ། མཚོ་སྔོན་རེད་ཨ་རེད། ཀན་སུའུ། ད་ཕལ་ཆེར་ལབ་ཚར་གི་རེད་ད། སི་ཁྲོན་ཞིང་ཆེན་གྱི། ཡུན་ནན་ལབ་ཚར་གི་རེད་བ། ཡུན་ནན། ཀན་སུའུ་ད་སི་ཁྲོན་དུ་ཚུད་ཡུན་ནན་ཀན་སུའུ་ཁ་རེད། ཀན་སུའུ་ཟེར་ན་ཀན་སུའུ་ཟེར་གི་འདུག་བ། ཨོ་ཡ་ལགས། ཨོ་ལགས། དེ་ནས་སི་ཁྲོན། ཨོ་ལགས། བོད་བརྒྱུད་ནང་བསྟན་ལ་གྲུབ་མཐའ་ག་ཚོད་ཡོད་རེད། བོད་བརྒྱུད་ནང་བསྟན་ལ་ད་གྲུབ་མཐའ་འདྲ་བོ་ཅིག་དེ་སྔ་ད་ལྟ་ཞོག་བསྡད་པ་ཨ་ནི་མེད་ཚར་བ་འདྲ་བོ་ཅིག་གི་ད་མང་པོ་ཅིག་ཡོད་པའི་ནང་ནས་ད་ལྟ་ཡོད་པར་དེ་ཇོ་ནང་ཚུར་བརྩིས་པ་ཡིན་ན་ཨ་ནི་དྲུག་ཙམ་ཅིག་སྤྱིར་བཏང་ཆེ་བ་དེ་འདྲ་ཅིག་ངོས་འཛིན་བྱེད་དགོས་བ་རེད། ས་དགེ་བཀའ་རྙིང་། དེ་ནས་གཡུང་དྲུང་བོན། དེ་ནས་ཇོ་ནང་། རོ་དགེ་ལྡན་པ། ད་སྲོལ་འབྱེད་པ་པོ་སུ་རེད། རྗེ་བདག་ཉིད་ཆེན་པོ་རེད། བོད་ཡིག་སྦྱོང་རྒྱུ་དང་བོད་སྐད་གཙང་མ་རེ་བཤད་རྒྱུ་དེ་ངའི་སྙིང་ཐག་པ་ནས་བཀའ་དྲིན་དང་རེ་བ་ཡིན་ཟེར་བ་དེ་ཡིན། ནམ་རྒྱུན་སྐད་ཆ་ཞུ་བ་མ་རེད། རིང་པ་ཡིན་ན་མི་ཚེ་ཟེར་མཁན་དེ་སྐྱིད་པོ་བྱུང་ན་རིང་རུ་བཟོ་ཡ་ཡོད་མ་རེད། ཅིག་ག་རེ་ཟེར་སྡུག་པོ་བཟོས་ན་ཐུང་རུ་བཟོ་ཡ་ཡོད་མ་རེད་ཟེར་ཡ་ཞུ་བ་མ་རེད། ད་གང་ལྟར་ཅིག་སོ་སོ་གི་མ་འོངས་ཀྱི་འཚོ་བ་དེ་ཁ་གཏད་ཡོང་དུས་ཙམ་པ་ཅིག་སོ་སོ་ཅིག་གི་ག་རེ་ཟེར་སེམས་ཁམས་ཡག་པོ་ཅིག་དང་ད་ག་ནང་བཞིན་ཅིག་སོ་སོ་གི་བདེ་བ་དེ་གཞན་པའི་གི་སྡུག་བསྔལ་གང་གང་མ་བཟོ། ཨ་ནི་སྐྱིད་པོ་ར་ཞིག་བསྡད། ཨ་ནི་སའི་གོ་ལའི་གི་ཅིག་བྱ་བྱིའུ་གི་གསུང་སྐད་ཉན། འཁྱག་རོམ་ལ་ལྟད་མོ་ལྟ། ཆུ་བཏུང་། ཨ་ནི་དེ་འདྲས་སྐྱིད་པོ་དེ་བསྡད་ན་དེ་འདྲས་ར་ཞིག་མེད་འགྲོ་བསམ་གི་ཡོད། ཞེ་པོ་རྙོག་དྲ་ཚ་པོ་མེད་ང་བསམ་བློ། གཅིག་གི་བོད་ལྭ་གྱོན་པ་དང་བོད་ལྷམ་གྱོན་པ་བོད་སྐད་བཤད་པ་འདི་གི་ཐོག་ནས་ང་ལ་དངོས་གནས་ཅིག་སེམས་གཏིང་གི་ནང་དེ་ཅིག་བླ་ན་མེད་པའི་གི་སྤྲོ་བ་ཅིག་སྤྲད་བྱུང་། དེ་འདྲ་ཡིན་དུས་ང་ཚོས་གི་ཐད་གཏོང་འདི་དང་འདི་འདྲ་བ་གི་ནང་ལ་ཨ་ནི་རྒྱབ་སྐྱོར་བྱེད་རྒྱུ་དང་དོ་ཁུར་བྱེད་རྒྱུ་དེ་འདྲ་བྱེད་རྒྱུ་དེ་ངའི་འོས་གཞི་ཚང་པ་ཅིག་རེད་བསམ་གི་ཡོད། ཨ་ནི་ང་ཚོས་གི་ཅིག་ཤེས་བྱ་རིག་གནས་དང་ང་ཚོས་གི་ཕ་སྐད་མ་ཡིག་འདི་བླ་སྲོག་ལྟ་བུ་ཅིག་ལ་འཛིན་ཏེ་ཨ་ནི་ཅིག་ང་ཚོས་གི་འཇིག་རྟེན་འདི་གི་ཐོག་ཏུ་ཅིག་སླེབས་ཡོང་པ་རེད། འདི་ནས་ཕར་འགྲོ་ཡོང་དུས་ཅིག་ང་ཚོས་གི་གཟི་བརྗིད་འདྲ་བོ་ཅིག་དང་འདི་ལ་ཞབས་ཕྱི་འདྲ་བོ་ཅིག་མི་རིགས་འདི་ལ་མ་ཐོབ་ན་ཞབས་འདྲེན་འདྲ་ཅིག་མི་བྱེད་པའི་ད་དེ་འདྲའི་གི་ཅིག་རེ་བ་འདྲ་བོ་ཅིག་དུས་རྟག་ཏུ་ཆེན་པོ་ཡོད། ང་ལྟ་བུ་ཡིན་ན། ལགས་སོ་ལགས་སོ། ད་ང་རང་ཡིན་ན་དེ་འདྲའི་གི་ཅིག་མི་ཅིག་ཆགས་ན་བསམ་གི་ཡོད་མ་གཏོགས་དེ་མིན་མཁས་པ་ཆེན་པོ་ཅིག་དང་དེ་སྐད་གྲགས་ཅིག་ཆེན་པོ་ཅིག་ཕྱུག་པོ་ཆེན་པོ་ཅིག་དེ་འདྲའི་རེ་བ་ཟེར་མཁན་མེད། ལགས་སོ། འོ་དེ་འདྲ་ཅིག་རེད། ཐུགས་རྗེ་ཆེ། ད་སྨོན་ལམ་འདི་ག་རེ་རྒྱབ་དགོས་རེད་ཟེར་དུས་ཁྱེད་རྣམ་པ་ཅིག་ཐད་གཏོང་གི་ནང་དུ་རྐྱང་རྐྱང་འདར་དབྱངས་ཀྱི་ནང་དུ་རྐྱང་རྐྱང་ཁ་པར་རྐྱང་རྐྱང་ལ་མགོ་འཁོར་མ་བསྡད་པ། ང་ཚོས་གི་དེ་རིང་ཁ་སང་གི་འདི་འདྲའི་གི་ཅིག་སྤྱི་ཚོགས་ལྷིང་འཇགས། ཆ་རྐྱེན་ཡག་པོ་གོ་སྐབས་ཡག་པོ་འདི་ཚོའི་གི་ཁྲོད་དུ་རང་གི་མི་ཚེ་ལ་གཅེས་སྤྲས་བྱེད། དུས་ཚོད་ལ་དམ་འཛིན་བྱས་ཏེ་ཨ་ནི་ཤེས་བྱ་རིག་པའི་གི་གནས་ལ་བརྩོན་རོགས་གྱིས་ཟེར་རྒྱུ་གི་ད་འདི་འདྲའི་གི་ཚིག་གཉིས་ར་ཡིན། ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། ཡ་དེ་ནས་ཚེ་རིང་། ཨོ་ལགས་སོ། རྗེས་མ་ཡང་ལེན་འགྲོ་ཡོད་ན་ཡང་བསྐྱར་སློབ་ ལེན་འགྲོ་ཡོད་རེད། ང་ཚོ་ཚང་མ་བོད་པ་རེད་བ། ལེན་འགྲོ་ཡོད་ད་ཡོད། ཨོ་ཡ། ལགས་སོ། བཀའ་དྲིན་ཆེ། ཨོ་ཡ། ཡ་ཚེ་རིང་། ཨོ་ཡ། བློ་ཁ་སེམས་ཀྱི་མེ་ཏོག་ཆུང་འདྲིས་མཚོ་ལྷ་བཞད་ནས། ཆུང་འདྲིས་མཁའ་འགྲོ་ས་ལ་སེམས་པའི་གངས་ཆུང་ཤོར་སོང་། སེམས་ལ་ཨ་ལ་བསམ་པའི་མི་དེ་དཀར་གསལ་ཟླ་བ་འདྲ་ལ། ནམ་མཁའི་དབྱིངས་སུ་བཞུགས་ཀྱང་ལས་འཕྲོའི་ལམ་ཆུང་ས་ལ་སོང་། བརྩེ་དུང་གི་ལམ་ཐག་རིང་ཡང་མི་ཚེ་ཚེ་ལ་འཛིན་པའི། ལོ་དང་ཟླ་བ་གཉིས་ལ་རིང་པོའི་སྣང་བ་མ་བྱུང་། འདུན་པའི་ལས་ལ་འཇོན་པའི་དྲིན་གྱི་ཡུལ་དབང་དེ་ཡང་། ལས་འཕྲོའི་ལམ་ཆུང་སྟེང་ལ་ཟླ་འོད་འདྲེས་རྒྱུ་མིན་ལ་འདུག། བློ་ཁ་སེམས་ཀྱི་མེ་ཏོག་ཆུང་འདྲིས་མཚོ་ལ་བཞད་ནས། མ་འོངས་པ་ ང་རང་གླུ་གཞས་བཏང་ཡག་དགའ་པོ་ཞེ་པོ་ལ། ཨ་ནི་ང་རའི་མི་ཚེ་ནང་གླུ་གཞས་གཅིག་གཉིས་ཤིག་འདོན། ལགས་སོ་ལགས་སོ། དེ་ནི་གླུ་གཞས་ཅིག་ལེན་རོགས་གྱིས། དེ་རིང་རྟེན་འབྲེལ། ཨོ་ཁྱེད་དྲ་རྩེ་གི་རེད་བ། ཨོ་ཕལ་ཆེར་ངས་ཁྱེད་སྐད་མང་པོ་གོ་མྱོང་ཡོད་རེད། དངོས་གནས་དྲང་གནས། ཡ། དེ་ནི་གླུ་གཞས་ཅིག་ལེན་དང་། ཚེ་རིང་བདེ་སྐྱིད་སྐུ་ཞབས། ཚེ་རིང་བདེ་སྐྱིད་ཟེར་གི་རེད། ཁྱེད་ཕ་ཡུལ་གང་ནས་རེད། གཞིས་ཀ་རྩེ། རྒྱལ་རྩེ་ནས་རེད། རྒྱལ་རྩེ་ནས། གཞིས་ཀ་རྩེ་རེད་བ། ཨོ་རེད། ཡ་ཨོ་ཁྱོད་སྔོན་མ་ངས་རིག་མྱོང་ཟེར། ག་ནས་རིག་མྱོང་ཡོད་ཟེར། ད་ལྟ་ཉིད་ཧ་གོ་གི་མེད། ཡ་དེ་ནས་ཁྱེད་འདི་སྒྲ་སྦྱང་དགོས་གི་རེད། ག་འདྲ་ལ་སྒྲ་སྒྱུར་ཨེ། སྒྲ་སྦྱང་། སྒྲ་སྦྱང་ཟེར། སྒྲ་སྦྱང་ཟེར་ན། ད་གླུ་སྒྲ་ཡོད་རེད་བ། ཨོ། སྒྲ་དགོས་གི་རེད། ད་ཐད་ཀར་རེད། ཐད་ཀར་ལེན་གི་རེད་བ། ཐད་ཀར། ལགས་སོ་ལགས་སོ། ཡ་དེ་ཐད་ཀར་ལ། ཐད་ཀར་ང་རང་འདི་ག་རེ། ལོ་རབས་80་ནང་གླུ་གཞས་བཏང་ཡག་དགའ་པོ་ཞེ་པོ། ལགས་སོ། ཁ་སང་ཨ་ནི་འདི་ག་རེ། ཆིང་ཁྲ་ཟེར་ད་ག་འདྲ་ལབ་དགོས་རེད་དེ། ཨོ་རེད་རེད་རེད། སྒྲ་མི། ནོ་བསྐྱར་ལེན་ཟེར་རོ། ཇམ། ཨོ་ཨ་ད། ཡ། ཡ་ད། ལོང་ཤོག་རེད། གྲ་སྒྲིག་ཚར་སོང་། ཁྱེད་དེ་ངོ་ཚ་ཡ་གནས་ཀྱི་ཡོད་མ་རེད། ག་ཚོད་ཆེན་པོ་ཁ་འགྲོ་མྱོང་རོགས་རྒན་ཁྱེད། ད་དེ་འདྲ་བྱེད་དགོས་དགོས་མ་རེད་བ། ཡ་དེ་མ་བཞག་ཤོག་ཐད་ཀར་ལངས་ཤོག་རེད། ཡ། ད་བྱས་ན་ངས་ད་ལྟའི་ཁོར་ཡུག་འདི་དག་བྱས། ཨ་ནི་ལྷ་སའི་མཚན་མོ་ཟེར་ཞིག་ཕུལ་གི་ད། ལགས་སོ་ལགས་སོ། བཀའ་དྲིན་ཆེ། སྒྲ་སྦྱང་དེ་དེ་སྐད་དེ་གཅིག་སྒྲ་རོགས་གྱིས། ད་ལྟ་སྐད་དེ། ག་འདྲས། ད་ལྟ་དེ་སྐད་ག་རེ་སྒྲ་སོང་། འོ་ད་ངས་རྒྱབ་ན་རྡོ་གི་སྐད་མི་འདུག་རྒྱབ་ཤིང་མེད་ད། ཡ་ཡ་ཡ། དེ་ནས་གླུ་གཞས་གཅིག་བཏང་ན། ལགས་སེ། ད་བྱས་ན་ངས་ལྷ་སའི་མཚན་མོ་ཟེར་ཞིག་ཕུལ་ད། རེད་རེད་རེད། འགྲིག་གི་རེད། ད། དཀར་གསལ་ཟླ་བའི་འོག་ལ། གློག་ཞུ་ཁྲ་ཆིབ་ཆིབ་ལ་ཆིབ། ལྷ་སའི་མཚན་མོའི་ཡུལ་ལ་བྱུང་། ཡུལ་ལ་བྱུང་། ག་ནས་བལྟས་ཀྱང་མཛེས་ལ་པ། མཛེས་ལ་པ། ཆུ་མོ་ལ་ཤང་ཤང་ལ་རྒྱུག་གི། རླུང་བུ་ལ་སི་སི་ལ་རྒྱག་གི། ང་དང་ལ་ཆུང་འདྲིས་བྱམས་པ་བྱམས་ལ་པ། ཨ་ཧ་ཧ་ཧ། ལན་གྲུ་བཏུས་པ་ཨ་ཐེབས་ལ་སོང་། ད་ད་ར་ད་ར་ད། ད་ཅི་ད་ཅི། ཨོ་ཡ། ཡང་བསྐྱར་ཟེར། ཡ། ཡང་ཡང་བསྐྱར་ཟེར། ཧུ་ཡིན་ཨེ། ག་རེ་ཡིན་ན། ཡ། ཡང་བསྐྱར་ཡང་གྲ་སྒྲིག་ཡོད། ཡང་ཡང་ཨ་ཅེའི་གླུ་ལ་ཉན་རྒྱུ་མེད་ཅེས་ད་གི་ལ། ག་ལེ་ག་ལེ་ཡིན་རེད་ཡ། ཨོ་ཚིར་འདི་ཅི་ཟེར་གི་ར། ངས་ཁོང་མཐོང་མྱོང་ཡོད་ངེས་མ། ཨ་རེ། ཚིར་འདི་ཅི། ཨ་ལ། ཨོ་ཏི་མི་ཅན་ཚ། ཨོ་ཏི་ཏི་མི། ཨོ་ཡ་ཡ། དེ་ནས་གསུམ་གཉིས་གཅིག་ག་རེ་བཏང་ན་འགྲིག་རེད། སྒྲ་སྦྱང་དགོས་ཀྱི་ཡོད་ན་ཡང་ང་ཚོ་དེ་དེ་འདྲ་བྱས་ཆོག་རོ། མི་དགོས་མི་དགོས། མི་དགོས་ཨེ། ལགས་སོ་ལགས་སོ། ཡ་དེ་ནས་ཐད་ཀར། ད་བྱས་ན། འཛམ་གླིང་ལ་ནི་ཡང་རྩེ་ལྡིང་གི་སྐྱིད་པའི་ལྡུམ་ར་ལྷ་ས་ལོ། ཐང་ཤིང་ལ་ནི་སྔོ་བའི་ནམ་མཁའ་ལ་ནི་དྲོ་ཞིང་འཇམ་པའི་ཉི་མ་ཡོད་ལོ། དོ་ཤལ་སྤྲིན་བཟང་བསྐྲུན་པའི་རི་མོ་བཀྲ་ཤིས་རྟགས་བརྒྱད་ཅིག་ཅར་ཡིད་འོང་ལ་ནི་ཕོ་བྲང་དམར་པོའི་གསེར་འོད་ བོད་ཕྱོགས་བཞིའི་ཁྱབ་ལ་བྱུང་ལོ། ཁྱེད་ཀྱི་ལ་ནི་ཁྱེད་ཀྱི་ཞིང་བཟང་བྱས་བས་ནི། ལྷ་ཡུལ་ལ་ནི་ལྷ་ཡུལ་བྱེད་བསམ་མི་འདུག་ལྷ་ཡུལ་ལ་ནི་ལྷ་ཡུལ་བྱེད་བསམ་མི་འདུག་ཁང་གསར་ལ་ནི་ཕྱོགས་ཀྱི་སྟེང་ནས་མཛེས་པའི་ཡུལ་གཞུང་ལྷ་ས་ལོ། ཡུལ་གཞུང་ལ་ནི་མཛེས་པའི་རྒྱན་ལ་ཆགས་ནི། ཚུལ་ངན་དར་ལྕོག་ཡུལ་ལ་བཞིན། ལྷ་ལྡན་གཙུག་ལག་ཁང་གི་དྲི་ཡང་རྣ་བར་ལྷང་ལྷང་། རྣ་བའི་ནོར་བུ་ལ་ནི་ནོར་བུ་གླིང་ལ། ཕྱག་རྒྱའི་ཁོར་ཡུག་ཕེབས་ལ་བྱུང་ལོ། ཁྱེད་ཀྱི་ལ་ནི་ཁྱེད་ཀྱི་ཞིང་བཟང་བྱས་བས་ནི། ལྷ་ཡུལ་ལ་ནི་ལྷ་ཡུལ་བྱེད་བསམ་མི་འདུག་ལྷ་ཡུལ་ལ་ནི་ལྷ་ཡུལ་བྱེད་བསམ་མི་འདུག་ཐུགས་རྗེ་ཆེ། ལགས་སོ་ལགས་སོ། ཤེས་སོང་། ངས་ཁྱེད་རང་ཚོའི་གཟིམ་ཤག་ནང་ལ་ལྕགས་ཟམ་པ་ཁྱོན་ནས་བཟོ་མྱོང་མེད། ཡིན་ནའི་ང་དེ་རིང་ཐབས་ཤེས་ཁྱོན་ནས་མི་འདུག་ངའི་བུ། ངའི་བུ་སྲོག་ཤོར་བ། འོ་ཙི། ནོར་འཁྲུལ། རང་ངོ་ནས་གདོང་མཛེས་བྱུང་ང་ཨ། སྐུ་ངོ་བཀྲ་ཤིས་ལགས་བཞུགས་དུས་ཙམ་པ་ནས། རང་གིས་སྐུ་ངོ་དང་གབ་དུས་བྱས། ངའི་རྒྱབ་ལ་ཡ། ངོས་ལྐོག་མེད་པའི་རེད་འདི་འདྲས་བྱས། ད་ལྟ་རང་གཞི་ནས་ངའི་རྩར་ཡ་ཞོ་རྒྱག་པ་ཡོང་ཡ་དྲན་བྱུང་། རང་འདི་འདྲའི་གདོང་མཛེས་ཐུབ་ལ་ཨ། རང་སྔོན་མ་བསམ་བློ་འདི་འདྲ་འཁོར་མ་བྱུང་ངས། ད་ལྟ་རང་གདོང་མཛེས་འདི་འདྲ་ཡོད་པས་དངོས་གནས་ཧང་སང་དགོས་པ་ཞིག་རེད་ད། ད་ལྟ་རང་གིས་ང་རོགས་པ་བྱེད་ད་ཟེར། དེ་འདྲ་མ་རེད། རང་ལ་བུ་ཡོད་པ་ནང་བཞིན་ང་བུ་མོ་ཡོད་པ་ཧ་གོ་གི་མེད་པས། ང་ལྷ་མཛེས་ལགས་ཡོད་པ་ཧ་གོ་གི་མེད་པས་རང་གིས་ཨ། བྱང་ཆུབ་ཁུ་ཞོ། རང་ངས་ཞུས་པ་ཟེར་ད། བྱང་ཆུབ་ཁུ་ཞོ། ང་རང་ཉན་འདོད་མི་འདུག་ངོ་ཚ་ཁྲེལ་མེད་མེད་པའི་བུ་མོ་ཁྱེད་རང་མར་རྒྱུགས། མི་ཤོག་མོ་མར་ཁྲིད་རྒྱུགས། བྱང་ཆུབ་ཁུ་ཞོ། ང་ཁོང་དེ་མ་རེད། མོ་མར་ཁྲིད་རྒྱུགས། བྱང་ཆུབ་ཁུ་ཞོ། དེ་འདྲ་མ་རེད། ད་མགོ་ཐོན་ད་མར་རྒྱུགས། བྱང་ཆུབ་ཁུ་ཞོ། དེ་འདྲ་མ་རེད། སེམས་མ་ཡོང་སེམས་ཤོག་སོང་ཤོག་པ། བྱས་ཙང་དེ་རིང་ཐབས་ཤེས་ཁྱོན་མེད་པ། ཁྱེད་རང་ལ་ཤོག་ཕུལ་ག་ཡོང་ཡིན། ད་ངས་རོགས་པ་བྱ་དགོས། དེ་ན་མ་དེ་ངོས་ཡོང་། ངས་རོགས་པ་བྱ་དགོས། དེ་རེད་ཅག་ཡ། ངས་གསེར་ཁོ་ཡོང་རེད། ཨོ་ཡ། ད་འདི་ནས་ཡར་ཅིག་འགྲོ། གསེར་གྱི་ཡར་འགྲོ། ཁྱོད་ངུ་མ་ཡོང་། གསེར་ངས་ཁོ་ཡོང་། ཡིན་གཅིག་ཞིབ་ཞིབ་གནང་རོགས་གནང་། 100%ཡིན། གསེར་ཁོ་ཡོང་། བྱས་ན་སང་ཉིན་གནང་ཚེ་ཤག་ཁྱེད་རང་ཕེབས་སྒུག་ཞུས་བསྡད་ཀྱི་ཡིན། ཡ་ཡ་ཡ། ཨོ་ཡ། ཅིག་ཕེབས་ལ་ངས་སོང་འདི་ཤོག་ས་རེད། བྱས་ཙང་ཁྱེད་རང་གིས་ཡིན་གཅིག་ཕེབས་རོགས་གནང་ཞུ་གི་ཡིན། ལགས་སོ་ལགས་སོ། ཡར་འགྲོ། ད་ཡིན། ལོ་ག་རེ་ཡིན་ཟེར་ནས། ཁྱེད་རང་ད་དུང་ནོར་འཁྲུལ་ཟིན་བྱས། ཨོ། ད་བྱས་ན་ཁྱེད་རང་གིས། མོ་ཁྱེད་ག་རེ་ལེན་པ། ཁྱེད་རང་གིས་མོས་ལབ་ཀྱི་ཁྱེད་རང་གིས་ཁས་ལེན་གནང་པས། ཁས་ལེན་དགོས་ར། ངས་ག་རེ་བྱེད། མོ་ངུ་ཡོང་གི་འདུག་ཁྱེད་རང་གིས་སྔོན་མ་ནོར་སྒྲོན་དང་སྐུ་ངོ་བཀྲ་ཤིས་ལགས་ཀྱིས་ང་སྡུག་པོ་ག་ཚད་བཏང་ཡོད་མེད་དེ་མཁྱེན་མ་བྱུང་ངས། མཁྱེན་མ་སོང་། སྐད་ཟིན་མ་རེད། ཕྱི་མིག་རྒྱབ་ལ། ཁྱེད་རང་ཉིན་མོ་རྟག་པར་རེ་ཞིག་ཨ་ཁང་ནང་སྒོ་བརྒྱུད་བྱས་བཞུགས། འདས་ཚར་བའི་གནས་ཚུལ་ཚང་མ་མ་མཁྱེན་པ་བྱས་སྒོ་ལ་རྒྱག་པ་ཞུ་མགྱོགས་སུ་འགྲོ་དེ་འདྲ་ག་འདྲ་རེད། དེ་ངས་ག་འདྲ་བྱེད་དགོས། ཁྱེད་རང་གིས་ལེགས་ཉེས་བླང་དོར་དེ་འདྲ་གནང་མཁྱེན་གྱི་མི་འདུག་གས། མོས་ག་རེ་ལབ་ནའི་ལས་ཡིད་ཆེས་གནང་། ལམ་སང་ཁས་ལེན་གནང་བྱས། ངའི་མི་ཚེ་འདི་ག་རེ་ཡིན་ཟེར་བ་རེད། ད་བྱས་ན་ངས་མྱངས་པའི་སྡུག་པོ་དེ་འདྲ་སུས་ང་ཡང་སེམས་གསོ་དང་། ངས་ཤེས་ཀྱི་མ་རེད་བ། ཁྱོད་མི་ཚེ་ཅེ་ད་སེམས་ལྷོད་ལྷོད་བྱས། ད་ངས་སྐྱོབ་དགོས་རེད། སྐྱོབ་འཇོན། ད་ངས་ཚང་མ་ངས་བཟོ་དགོས་རེད་ད། ད་ནི་ཁྱེད་ཀྱིས་ དེ་འདྲ་ཅིག་ངས་ཤོག་ཆུ་ཁོ་ཅིག་ཆུ་ཡག་པོ་བླངས་ཡོང་། ངས་ད་འགྲོ་དགོས་ར། ཡ་ད་ངས་འགྲོ་ཡོང་། ཚང་མ་ངས་འགྲོ་ཡོང་། ཁྱོད་ཁྱེད་གཉིས་ཡག་པོ་ངས་ཤོག་དེ་ངས་འགྲོ་ཡོང་། ངའི་བུ་རེད། ད་ངས་སྐྱབས་འགྲོ་གི་རེད། ངས་འཇིགས་ཁས་མ་བླངས་ར་བླངས་རེད། ད་དེ་ནས་ངུ་འདུག་གི་འདུག་བ། ང་ཚེ་འདི་ཡི་གེ་སེམས་ཆགས་དེ་སླེབས་ནས་བྱས་དཀའ་ལས་ག་ཚོད་ཡོད་མེད་ཁྱེད་རང་ཚོས་མཁྱེན་མ་རེད། ངའི་ལས་བུ་མོ་ལྷ་མཛེས་ལ་ཡོད་རེད། ངའི་ཁྱིམ་ཚང་འདིའི་ཆེད་དུ་ངས་ཁྱེད་རང་གཉིས་ཀྱི་གནང་པའི་བྱ་བ་དེ་གས་དེ་མ་མཐོང་པའི་ཁུལ་བྱས་རྡོག་པོ་དེ་གས་མྱངས་བྱས་ཏེ་ཁྱེད་རང་གི་ནོར་འཁྲུལ་གྱི་ཞོ་རྒྱབ་རྟེན་ཅིག་ལ་ཡང་ཁས་ལེན་མ་ཐུབ་པ། དེ་རིང་ནས་ཆེད་ང་རང་གཉིས་ཤ་ཁ་ཁ་དང་ཁྲི་སོགས་སུ་ཕྱིན་ཡིན། ཁྱེད་རང་ཁྱེད་རང་ཕེབས་ཤིག་ང་རའི་མི་ཚེ་ང་རའི་ཕེབས་ཤིག་ད་ཚ་དེ་ད་ཁྱེད་རང་ལས་སུ་རེད། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་རེད། ཕ་ཡུལ་རྫ་ཆུ་ཁ། རྫ་ཆུ་ཁ། ཨོ་ཡ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད། ཡོད་རེད་བ། ཡོད་ནི་རེད། ལགས་སོ་ལགས་སོ། ཡ་དེ་ནས་ངས་རྒན་ཁྱེད་ལ་དྲི་བ་ཁ་ཤས་ཅིག་འདྲི་ཡོང་རེད། ཡ། 老板། བོད་སྐད་ག་རེ་ལབ། བོད་སྐད་གི། སྦྱིན་བདག་ཨོ་ཡ། 牧民། 牧民 ཟེར་འདི། 牧民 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 འབྲོག་པ། འབྲོག་པ་རེད་བ། ཨོ་ཡ། 商人། 商人 ཚོང་བ། ཚོང་པ་རེད་བ། ཨོ་ཡ། ད་དུང་མུ་མཐུད་ནས་ཡིན་རེད། ཨོ། 顾客། 顾客། ཆི་ཟེར་ནི་རེད་དེ། མགྲོན་པོ། མགྲོན་པོ་ཟེར་ན་འདྲ། ཉོ་མཁན་ཟེར་ན་ཆ་རེད་བ། རེད་རེད། ཆ་རེད། རེད། 游客། 游客། ཡུལ་ལྗོངས་ལྟ་སྐོར་བ། ཨོ། ཡུལ་སྐོར་བ་ཟེར་ན་ཡང་འགྲིག་གི་རེད་བ། ཡ་དེ་ནས་运动员། 运动员། 运动员 ཟེར་ན། ཆི་ཟེར་ནི་ཟེར། 运动员། 运动员 ཟེར་ན་དེ་ལུས་རྩལ་རེད། ཨོ་ལུས་རྩལ་བ་རེད་བ། 厨师། 厨师 ཟ་མ་ལེན་མཁན། ཟ་མ་ལེན་མཁན་ཟེར་ན་འདྲ། ཇ་མ་ཟེར་ན་འདྲ། ཨ་ནི་མ་བྱན་ཟེར་ན་ཆ་རེད་བ། ཡ་ཡ། ཡ་དེ་ནས་ངས་ཡང་བསྐྱར་འདྲི་ཡོང་རེད་ལ། ཡ་ཡ། ཡག་པོ་འདུག་གི་འདུག་བ། ལན་དཔེ་མི་སྲིད་པ་ཡག་པོ་འདུག་ཡ་དེ་ནས་理发师། 理发师 སྐྲ་ལེན་མཁན། ཨོ་འགྲིག་གི་རེད། ཡ་དེ་ནས་技术员། 技术员 ལག་རྩལ་བ། ལག་རྩལ་བ་རེད་བ། ཨོ་ཡ་དེ་ནས་茶馆། 茶馆། ཇ་ཁང་། ཇ་ཁང་རེད་བ། ཇ་ཁང་། ཨོ་ཡ། 饭馆། 饭馆 ཟ་ཁང་། ཟ་ཁང་རེད་བ། 商店། 商店 ཚོང་ཁང་། ཚོང་ཁང་། མ་རེད། ཡ་དེ་ནས་ངས་ཁྱེད་ལ་དྲི་བ་རྗེས་མ་ཅིག་འདྲི་བ་རེད། འདི་ཨམ་ཅོག་ཟེར་ན་རྣ་ཅོག་རེད་བ། རྣ་ཅོག་མི་རེད་བ། མི། མི་རྣ་ཅོག་གཡས་པ་ཡོད་རེད་བ། གཡས་པ་མི་འདུག་བ། དེ་ག་རེ་འདྲ་པོ་ཡོད་རེད། ཟླ་བ། ཟླ་བ་འདྲ་པོ་ཨེ། ཡིན་ནི་རེད་ད་མི་དགོས། ཁོང་རྣམ་པ་ཚོ་གཅིག་གསུང་རོགས་གྱིས། ཐད་གཏོང་ནང་ཡང་མི་མང་པོ་འདུག་བ། ང་རང་གི་ཞི་མི་རྙིང་པ་ཡིན་ན་ཕལ་ཆེར་ཧ་གོ་གི་རེད་བ། དེ་ད་ཐེངས་མ་ཁ་ཤས་ཅིག་བྲིས་ཡིན་པ། ག་རེ་རེད། བོད་ཡིག་གི་ཕོར་ཚོང་ཡོད་མཁན་དག་ལ་བྲིས་ཡིན་པ། ཡག་པོ་ཅིག་བཏབ་སོང་བ། ཁོང་ཁྱེད་རྣམ་པ་ཚོས་ཅིག་བཏབ་དང་། ཨམ་ཅོག་གཡས་པ་དེ་ག་རེ་འདྲ་པོ་ཡོད་རེད། ཁྲུ་ན་ཡིན་དེ། ཨམ་ཅོག་གཡས་པ་དེ། མིག་གི་རྣ་ཅོག་ག་རེ་ཟེར། མིག་གི་རྣ་ཅོག་ཟེར་རེད། མིག་གི་རྣ་ཅོག་ཟེར་རེད་ཟེར། ཁྱེད་རྣམ་པ་ཚོས་ཅིག་གསུང་རོགས་གྱིས། ཨམ་ཅོག་གཡས་པ་ཡོད་རེད་བ། ཨམ་ཅོག་གཡས་པ། ཨམ་ཅོག་ཟེར་ན་ད་འདྲ། རྣ་ཅོག་ཟེར་ན་འདྲ་ཆ་རེད་བ། མ་རེད། བཞུགས་དང་གནད་འགག་ཡོད་མ་རེད་ལ། ཁྱེད་ཚོ་སེམས་ལྷོད་ལྷོད་ཅིག་བཞུགས་དང་ལྟ་ག་རེད། ཁོང་རྣམ་པ་ཚོ་མང་པོ་ཅིག་གིས་བཏབ་སོང་། དངོས་གནས་དྲང་གནས་ལན་མང་པོ་ཅིག་བཏབ་སོང་། ཁྱེད་འདི་ང་རང་གི་ཐད་གཏོང་ལྟ་མྱོང་ཡོད། ལྟ་མྱོང་ཡོད། ཨོ་ཡ། དེ་ནས་འདི་ནང་ལོགས་ཅིག་བལྟས་དང་། ད་ངས་ཕལ་ཆེར་འགྲེལ་བཤད་རྒྱག་དགོས་ས་མ་རེད། ཁོང་རྣམ་པ་ཚང་མ་གིས་ཐད་ཀར་ལབ་ཡོང་གི་འདུག་ཨམ་ཅོག་གཡས་པ་དེ་ག་རེ་འདྲ་པོ་ཡོད་རེད། ཁྱེད་རྣམ་པ་ཚོས་ཅིག་གསུང་རོགས་གྱིས། ད་མང་པོ་ཅིག་གིས་ལབ་བཞག་དངོས་གནས་དྲང་གནས་ཚང་མ་དེ་དངོས་གནས་དྲང་གནས་ཅིག་ཀླད་པ་དེ་སྤྱིར་བཏང་ཀླད་པ་རེད་མི་འདུག་བ། ཀླད་པ་ག་རེ་འདྲ་པོ་རེད་ཟེར། གཡས་པ་དེ་ག་རེ་འདྲ་བོ་རེད་ཟེར། ཁྱེད་ཅིག་གསུངས་དང་། བ། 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 ད་དུང་ཧ་གོ། བ་འདྲ་བོ་རེད་ཟེར། ཡ། ཅིག་གསུངས་དང་། ཨམ་ཅོག་གཡས་པ་དེ་ག་རེ་འདྲ་བོ་ཡོད་རེད་ཟེར། ཡི་གེ་གཅིག་བལྟས་དང་། རྒྱ་ཡིག་ཤེས་ཀྱི་རེད་བ་ཁྱེད། ཤེས་ཀྱི་རེད། ག་རེ་འདྲ་གི་རེད། ཕ་པི་ཡ་ཏོ། ཨམ་ཅོག་གཡས་པ་དེ་ག་རེ་འདྲ་པོ་ཡོད་རེད་ཟེར། ད་མི་མང་པོ་ཅིག་ཡི་གེ་རྒྱག་འདུག་དངོས་གནས་དྲང་ནས། ཚང་མས་ཨམ་ཅོག་གཡས་པ་དང་ཨམ་ཅོག་གཡས་པ། དེ་རི་བོང་གི་རྣ་ཅོག་རི་བོང་རྣ་ཅོག་ད་དུང་ཧ་གོ་གི་མི་འདུག་དངོས་གནས་དྲང་ནས་ད་དུང་ཧ་གོ་གི་མི་འདུག་ཡ། ཨམ་ཅོག་གཡས་པ་དེ་ཁྱེད་རྣམ་པ་ཚོས་ཡི་གེ་མང་ཙམ་རྒྱབ་དང་། ཕག་གི་རྣ་ཅོག་ག་ལེ་རྒྱ་ཁོང་ལ། ཕག་གི་རྣ་ཅོག་ཕག་གི་རྣ་ཅོག་ཨེ། ཡ། འདི་མིའི་ཨམ་ཅོག་གཡས་པ་དེ་གཡོན་པ་དེ་ཡང་ག་རེ་རེད། ཕག་རྣ་ཅོག་འདྲ་གི་མ་རེད་བ། མིའི་ཨམ་ཅོག་གཡས་པ་དེ་ཕག་རྣ་ཅོག་འདྲ་གི་ཡོད་མ་རེད་བ། དངོས་གནས་དྲང་ནས་གཅིག་གསུངས་དང་། ད་འདི་ནང་ལོགས་ཡི་གེ་མང་པོ་རྒྱག་འདུག་ཡང་། ཤུ་བ། ཧ་གོ་གི་འདུག་ད། ཉི་མ་རྫོགས་གི། གཡས་པ་དེ་ག་རེ་འདྲ་པོ་ཡོད་རེད། 这边 འདི་ན་བྲིས་མེད་གི། འདི་ན་དེ་མང་ཕལ་ཆེར་དུ་བྲིས་བཞག་དངོས་གནས་དྲང་ནས། ད་རེ་རེ་གཉིས་རེ་མ་གཏོགས་མང་ཕལ་ཆེར་དུ་ཡི་གེ་རྒྱབ་འདུག་བ། 向右边。གཡས་པ་དེ་གཡོན་པ་འདྲ། ཨོ། ད་ག་རེ་དངོས་གནས་དྲང་ནས། རེ་ཞིག་ཁོང་ལ་དགའ་བསུ་གནང་རོགས་གྱིས། ཨོ། བཀའ་དྲིན་ཆེ། དངོས་གནས་དྲང་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཆ་ཚང་ལ། ཡ། ཕག་རྣ་ཅོག་འདྲ་གི་རེད་ཟེར། དེ་ཁོང་གཉིས་གཅིག་པ་ཡིན་ས་རེད། ཁོང་གཉིས་ཀྱི་རྣ་ཅོག་ཨམ་ཅོག་མིའི་ཨམ་ཅོག་གཡས་པ་དེ། ཕག་རྣ་ཅོག་འདྲ་གི་རེད་ཟེར། དེ་འདྲ་གི་མ་རེད་བ། ཕག་མི་གཉིས་ཁ་ཁ་རེད་བ། ཕག་ཕག་རེད། མི་མི་རེད་བ། མི་ཨམ་ཅོག་དེ་ཕག་ཨམ་ཅོག་འདྲ་གི་མ་རེད་བ། ཨ་རེད་ལ། རེད་རེད། ཡ། ད་ངས་གཅིག་ལ་ཡང་དེ་མ་ཡིན་པ་གཅིག་འདྲི་ཡོང་རེད། ད་ད་ལྟ་ཡང་ཐད་གཏོང་ནང་ལ་འདྲི་ཆེ་དྲག་པོ་གཅིག་འདྲི་ཡོང་། ང་ཚོ་འདི་མི་ཡི་རིགས་ལ་ད་བུ་དང་བུ་མོ་གཉིས་ཁྱད་པར་ཡོད་རེད་བ། ཡོད་རེད། བུ་ད་མི་ཚེ་གི་ནང་ལོགས་ན་གཅིག་མ་གཏོགས་ཡོད་མ་རེད་ཟེར། བུ་མོ་ལ་གཉིས་ཡོད་རེད་ཟེར། བུ་གཅིག་མ་གཏོགས་བཟོ་ཆོག་གི་མ་རེད་ཟེར། བུ་མོ་གཉིས་བཟོ་ཆོག་གི་རེད་ཟེར། ག་རེ་ཡིན་ན། བུ་མོ་གཉིས་བཟོ་ཆོག་ནི་རེད། བུ་མོ་གཉིས་བྱས་ཆོག་གི་རེད་ཟེར། བུ་གཅིག་མ་གཏོགས་བྱེད་ཡ་ཡོད་མ་རེད་ཟེར། དེ་ག་རེ་ཡིན་ན། མཚོ་བོ་ཁ་ནས། མི་ཚེ་གཅིག་གི་ནང་ལོགས་ལ། མི་ཚེ་གཅིག་གི་ནང་ལ། ཞི་མོ་ད་ཆི་ཟེར་ནོ། ད་མི་རྒས་ཐོག་ཁང་གཉིས་ཡོད་ནི་རེད་ཟེར་ནི་རེད། རེད། ད་བུ་ཡོད་རེད་བ། བུ་ལ་མི་ཚེའི་ནང་ལོགས་ནས་གཅིག་མ་གཏོགས་ཡོད་མ་རེད་ཟེར། བུ་མོ་གཉིས་ཡོད་འདུག་ཟེར། གཅིག་བུ་མོ་དང་ཨ་མ་གཉིས་ཟེར་ནི་རེད། བུ་མོ་དང་ཨ་མ་གཉིས་རེད། ཁྱེད་རྣམ་པ་ཚོ་གཅིག་གསུང་རོགས་གྱིས། བུ་མོ་དང་ཨ་མ་གཉིས་རེད། 好像也是哦。 ཨ་རེད་ལ། ག་རེ་རེད། ཡ། ཁྱེད་རང་དང་པོ་ལ་ཚང་མ་གིས་དོ་ཁུར་ཅིག་གནང་རོགས་གྱིས། བང་ཡིན་ཟེར་ན་གཅིག་བཟོ་ཚར་ཟེར་ན་གཅིག་མི་འདུག་བ། དེ་ལེགས་སྐྱེས་མང་པོ་ཅིག་གནང་ཤག་དངོས་གནས་དྲང་ནས་བཀའ་དྲིན་ཆེ་ཁོང་ལ། ད་ལེགས་སྐྱེས་དེ་སྟབས་བདེ་བོ་མ་རེད་བ། ད་མང་པོ་ཅིག་གནང་ཤག་དངོས་གནས་དྲང་ནས་ཁོང་ཡང་སྟབས་བདེ་བོ་མ་རེད། སྒོར་མོ་མང་པོ་ཅིག་གནང་སོང་བ། ག་རེ། གཅིག་རང་གི་ད་དེ་ཞི་མོ་དེ་སྐྱེ་ས་གི་ཕ་མ་ཡོད་ས་གི་དེ་ཁྱིམ་གཅིག་ད། ད་ཡ་ར་ཡ་ར་ལག་ཆགས་དེ་ཁོ་གི་དགའ་བོ་ཡོད་ནི་ར། དགའ་བོ་གི་ཁྱིམ་ད་དེ་གཉིས་ཟེར་ནི་རེད། ད་དེ་ལ་ཐག་ཉེ་པོ་རེད། ད་ད་ལྟ་ཅིག་སོང་སོང་། དངོས་གནས་དྲང་གནས་ཡག་པོ་སོང་སོང་། དེ་ལ་ཐག་ཉེ་པོ་སྤྲང་མོ་རེད་ཚར་དེ་ད། ཐག་ཉེ་པོ་ཅང་ ཐག་ཉེ་པོ་ཅང་པོ་རེད་ད། ད་མི་མང་པོ་ཅིག་གིས་རྒྱག་གི་འདུག་ཡ། ཐད་གཏོང་ནང་ལོགས་ཅིག་བལྟས་ད། 家里 ཁྱིམ། 女人有两个家庭，就是家庭，ཁྱིམ་ཚང་。 家 ཁྱིམ་དང་ཁྱིམ་ཚང་ནས། ཨོ། ལྟ་ག་འདྲེ། འདྲེ་སོང་། དངོས་གནས་དྲང་གནས་ཡག་པོ་རེད། ཡ། ཁོང་ལ་སེམས་ཚོར་ཚིག་ཙམ་ཅིག་སྤྲོད་ཤོག་འདི་དྲི་ཞིམ་འགྲོ་བ། དབུས་ཀྱི་རི་རྒྱལ་ལྷུན་པོ་མ་འཇུག་བརྟན་པོ་བཞུགས་ན། ཉི་མ་ཟླ་བའི་འཁོར་ཕྱོགས་ནོར་ཡོང་བསམ་པ་མི་འདུག་ཁྱེད་ཀྱིས་ཇ་ཅིག་ཁུར་ཤོག་ང་གིས་མར་ཅིག་ཁུར་ཡོང་། བཀྲ་ཤིས་ལུང་པའི་ཕུ་ལ། ཇ་རྩ་མར་ཁུ་རྒྱས་འགྲོ། གདོང་། ཞལ་རས། ཞལ་རས་རེད་བ། མིག་ཆུ་བཏང་། མིག་ཆུ་བཏང་ཟེར་ན་སྤྱན་ཆུ་ཟེར། 转发。 བརྒྱུད་སྐུར། ཡུ་རིང་དྲང་། འབྱུང་སེམས་ཀྱི་ཡུལ་ཆེན་ལ། ཁྱེད་སྐུ་ཁམས་བདེ་ན་བསམ། རང་གི་གྲོགས་ཀྱི་ཁ་ཡུལ་གྱི་སྤུན་ཟླ་མོ་ཆུང་ཚོ། ཁྱེད་རྣམ་པ་སྐུ་ཁམས་བདེ་མོ་ཡིན་ལ། རྩྭ་ཐང་ཆར་གྱི་དང་བྲག་གི་ལོངས་སྤྱོད་ཆེ་བའི་ཕ་ཁྱིམ་ནང་བདག་མེད་ཤི་གི་སྤུན་ཟླ་མང་ཆུང་ཚོ། སྡུག་བསྔལ་གྱི་མེ་ལྕེ་ཁྲང་ཁྲང་འདི་སྡུག་གི་དགོད་སྒྲ་ཐོས་མ་མྱོང་། དྲན་ནི་ཤོ་རུ་སྣམ་སྣམ་དེ་ལྷན་འཛོམས་ཀྱི་དགའ་བ་རྙེད་མ་མྱོང་། ཉིན་རེ་ཉིན་རེ་ཟླ་རེ་ཟླ་རེ་ལོ་རེ་ལོ་རེ་དབྱར་གྱི་དུས་སུ་རེས་སུ་སྒོས་སུ་ང་ཚོ་ཡུལ་དུ་བུ་ཡུག་ཆུང་ཆུང་ཚོ། མཁྱེན་མཁྱེན་བླ་མ་མཁྱེན། བོད་སྐད་ཡིག་གི་ཐོག་ལ་འབད་པ་མང་ཙམ་བྱེད་རྒྱུ་དེ་རེ་བ་ཆེན་པོ་ཡོད། ཚང་མ་ཡོང་མ་གི་ད་བོད་སྐད་ཡིག་གི་ཐོག་ལ་འབད་པ་བྱེད་རོགས་བྱེད་ཟེར་ནས་ངས་རེ་བ་ཞུ་རྒྱུ་ཡིན། ཚང་མ་ཡོང་མ་བཀྲ་ཤིས་བདེ་ལེགས། ད་ད་རེས་ཁ་སང་གི་དུས་ཚོད་དེ་ལ་ཡ་ད་ཚང་མ་གི་ད་དུས་རྒྱུན་འཚོ་བ་ཐོག་ལ་ཡ་རྒྱ་སྐད་བཤད་ག་བོད་སྐད་བཤད་ག་ད་རང་ནས་འགོ་བརྩམས་ནས་མི་ཚང་མ་དེ་འདྲ་རེད་ཚར་དུས་དེ་ན་ལ་ད་ངོ་མ་ང་ཚོ་གི་སྐད་ཡིག་དེ་ལ་ཡ་ད་ད་ལྟ་འཛམ་གླིང་དྲ་རྒྱ་ཆེན་པོ་རེད། ཕར་ཚུར་བརྒྱུད་སྐུར་གནང་ཡག་དང་དེ་ནས་གཅིག་གིས་གཅིག་ལ་སློབ་སྦྱོང་བྱེད་ཡག་དེ་དཔེ་མ་སྲིད་པ་གི་ཡག་པོ་རེད་འདུག་ལ། དེ་ནས་དེ་དང་ཆབས་ཅིག་ཏུ་མ་འོངས་པ་ཁྱེད་རང་གི་ད་སྒྲ་དབྱངས་དེ་ཡིན་ན་འདྲ་འདུག་དེ་ནས་ཁྱེད་རང་གི་ང་ཚོ་ད་ཅི་ཟེར་གི་རེད། ད་དེ་གི་སྒྲ་དབྱངས་དང་ང་ཚོ་ཕ་སྐད་གཙང་མ་གི་ད་སྐད་ཡིག་དེ་ནི་ངོ་མ་ཁྱབ་བསྒྲགས་ཡང་ནས་ཡང་དུ་དར་ནས་དར་དུ་རྒྱས་ཡག་གི་བཀྲ་ཤིས་སྨོན་འདུན་དེ་འདྲ་འདྲ་ཞུ་གི་ཡིན་ལ། ཁྱེད་རང་གིས་འདི་འདྲའི་བྱས་ནས་དཀའ་ལས་མ་འཛེམས་པར་འདི་འདྲའི་འགྲོ་བསྡད་པ་དེ་དངོས་གནས་དྲང་གནས་ང་ཚོ་ཚང་མ་གིས་རྗེས་སུ་ཡི་རང་ཞུ་རྒྱུ་དེ་འདྲའི་ཞིག་རེད། དེ་ནས་ང་ཚོ་གི་སྐད་དང་ཡི་གེ་དེ་མི་ཉམས་གོང་འཕེལ་དུ་དངོས་གནས་དྲང་གནས་ཁྱེད་ཀྱིས་དེ་འདྲའི་ཡག་པོ་གཏོང་ན་དངོས་གནས་དྲང་གནས་ང་ཚོ་གི་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་རྒྱུ་དེ་འདྲའི་ཞིག་ཡོད་ལ། ལགས་སོ་ལགས་སོ། ལགས་སོ། ཡ་ད་མཉམ་དུ་ཤུགས་རྒྱག་རེད། ལགས་སོ་ལགས་སོ། བཀའ་དྲིན་ཆེ། ང་ཚོ་ཡིན་ཚེ། ད་ང་རང་ཚོ་བོད་པའི་ད་སྤུ་གུ་ཧྲུག་ཧྲུག་དེ་འདྲའི་བུ་བཅོལ་ཁང་འགྲོ་མཁན་ད་དེ་ཚོའི་མང་ཆེ་ག་རྒྱ་སྐད་རྒྱག་འདུག་ཨ། དེ་རྒྱག་རྒྱུ་མི་འདུག་ང་ཚོ་སྤུ་གུ་ཆུང་ཆུང་ང་ཚོ་གྲོང་གསེབ་ས་ཁུལ་ནས་ད་ཞིབ་ཆ་རང་རྒྱག་གི་མ་རེད། དེ་ལས་ད་མང་ཆེ་རེད་དེ་སྤུ་གུ་རྒྱ་སྐད་ཐོག་ནས་ཁྲིད་ཀྱི་འདུག་ཨ། ལགས་སོ། ཨ་ནི་བུའི་གྲོང་གསེབ་ས་ཁུལ་ནས་མི་ཚང་ཁག་ཅིག་ད་ལས་བྱེད་པའི་ཁྱིམ་ཚང་ཡིན་པས་སོང་ད་ང་ཚོ་རྒན་འཁོགས་སོང་ད་དེ་ཚོ་མཚམས་དང་སྤུ་གུ་ཡང་རྒྱ་སྐད་ཐོག་ནས་ཅིག་གོ་གོ་ལུས་སུ་ཉེ་ལོ། ཅིག་མང་ཞིག་ལ་བརྙན་འདི་གཟིགས་རྒྱུ་ཡོད་མ་རེད་ཟེར། ལགས་སོ། སྤུ་གུ་ཡང་ང་ན་རྒན་འཁོགས་ཀྱི་བོད་སྐད་ལོས་ད་ཁོ་རང་ཚོ་རྒྱ་སྐད་ལེགས་ཤེས་ཀྱི་རེད་ཟེར། ལགས་སོ། ཕ་མའི་ངོས་ནས་ཟེར་ཁ་བྱེད་ཀྱི་ཡོད། ང་རང་ལས་བོད་སྐད་དགའ་པོ་ཡོད། བོད་ཡིག་ལྟ་ཡག་དགའ་པོ་ཡོད། ནམ་རྒྱུན་དུ་ང་དཔེ་ཆ་ལྟ་ཡག་དགའ་པོ་ཡོད། ལགས་སོ། བོད་དེ་དཔེ་ཆ་དུ་བ་ལུང་རིགས་དང་གང་ག་བྱས་བྱས་བསྡད་ཀྱི་ཡོད། ནང་ལ་ཡ་དགོང་དག་སིལ་ཁུག་སོང་སྐོར་ར་ཡོང་། ལགས་སོ། ཉི་མའི་གུང་ལ་ཡ་དཔེ་ཆ་བལྟས། ལམ་རིམ་ལྟ་ཡག་དང་དུ་བ་གང་ག་ལོ་དེ་གི་དཔེ་ཆ་དེ་ཚོ་བྱས། ལགས་སོ་ལགས་སོ། འོ་འདི་བྱེད་ཀྱི་ཡོད། བོད་སྐད་དགའ་པོ་ཡོད། ཐུགས་རྗེ་གནང་། ད་ཁྱེད་རང་ཚོས་མི་གང་བྱས་ང་རང་ཚོ་བོད་ཡིག་ལ་སྤུ་གུ་བོད་སྐད་མ་ཤེས་པ་ག་མང་ཆེ་རྒྱ་སྐད་སྐྱོན་མཁན་དེ་ཚོ་ཁྱེད་རང་ཚོས་བཅར་འདྲི་བྱས་བོད་སྐད་ཀྱི་སློབ་སྦྱོང་བྱེད་དགོས་ས་རེད། དཔེ་མི་སྲིད་པའི་གང་མིན་ཚད་ཡག་པོ་རེད། ང་རང་ཚོའི་བོད་དེ་གང་བྱས་གང་ལྟར་སོ་སོའི་ཕ་སྐད་དེ་མ་བརྗེད་པ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལགས་གསུངས་ཡོད་རེད་ལ། ང་རང་ཚོ་ཕ་སྐད་བརྗེད་ན་ང་ཚོ་རེད་ཟེར། འོ་དེ་ལྟར་བྱ་རེད། ཐུགས་རྗེ་གནང་ཞུ་རྒྱུ། ཁྱེད་རང་ཚོ་ལྷན་རྒྱས་ཐུགས་རྗེ་གནང་། ལགས་སོ་ལགས་སོ། དེ་ལྟར་བྱས་ཏེ་གང་མིན་ཚད་ཡག་པོ་ཞེ་དྲག་འདུག་ཐུགས་རྗེ་གནང་། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨོ་ཡ་བཀའ་དྲིན་ཆེ་ལགས། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་གཉེན་གཉེན་གསུམ་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉེན་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ གཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། རྒྱུ་དང་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་།